དྲ་གྲོགས་ཡོངས་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་ནང་ངས་ཁྱེད་རང་ཚོ་ག་རེ་མཉམ་སྤྱོད་ཞུ་ཡ་ཡིན་ལབ་ཡིན་ན། ཁ་སང་Marks and Spencer ད་ལྟ་ང་ཚོ་འཁྲིས་དེ་ཡོད་ཀྱོག་གི་ཚོང་ཁང་ཞིག་འདུག་འོ་འདི་Marks and Spencer འདི་འདིར་ཤག་ལོན་ཌོན་ཨིང་ལན་ཁོང་ཚོའི་ཚོང་རྟགས་ཅིག་རེད་འདུག་ག་བྱས་ཙང་ཨ་ནི་ཁ་སང་ཕ་གིར་ཅིག་ཕྱིན་བྱས་ཨ་ནི་ཅ་ལག་ཁ་ཤས་ཤིག་ཉོས་ཡོད། འོ་འདི་ཨ་ནི་དེ་རིང་གི་བརྙན་ཐུང་ནང་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན། ད་མུ་མཐུད་ནས་གཟིགས་རོགས་གནང་། Spencer སླེབས་སོང་། སྒོ་ཕྱེ་སྒོ་ཕྱེ་སྒོ་ཕྱེ་སྒོ་ཕྱེ། མཉམ་དུ་ཡོད་ལ། ཨ་ཆུ། ཨ་མ་བའི་སེམས་ཚ་དུ་ལོ། སྙིང་རྗེ་མོ་ཞིག་འདུག་ཚོད་ལྟ་ཞིག་ལྟ་ཡིན། གཟུགས་པོ་བཀྲུ་ཡ་ཡི་ཙི་ཏོག་ཚང་མ་འདུག Bath and Body Work ལས་གོང་ཆུང་འདུག་དེ་སྙིང་རྗེ་མོ་ཞིག་འདུག་ད། སུ་ཊར། བ་ནེ། གོས་ཐུང་དང་འདྲ་མི་འདྲ་ད། ངས་ཉོ་རྒྱུ་གོས་ཐུང་དེ། ཆུང་ཆུང་དུག་ལོག་བཙོང་ས་རེད་ཤག་སྟེ། ཁོ་ཚང་གོང་ཚད་གཅིག་པ་550། 590། འདི་ནང་འགྲོ་ས་ད་ཆ་མཐོང་ཆ་མཐོང་ཡང་དགའ་བོ་ར། འདི་ཉོ་ན་འདི་ཉོ་ན། རི་མོ་འདི་སྙིང་རྗེ་དང་། འདི་ཆེ་དྲགས་ཤིག་རི་མོ་རྡོ་ཉོ་ཞིག་དང་། I have not informed you I'm going for lunch. Better you can ask your store manager. སྒོར་མོ་600་རེད་ཤག No, no, no. I never accept. ནང་ལོགས་གོན་ཡ་ནི་ཅིག་བཙོང་སར་ཤག་བུ་མོས། རྒྱུ་ཆ་ཡག་པོ་ཞིག་འདུག་སྟོ་པེ་ཤ་ཅིག་ Thank you so much. Thank you. This is your bill, ma'am. Yeah. Thank you. ད་ཉོས་ཚར་སོང་། ཀྲིང་ཀྲིང་། དེ་ཁོ་ན་ཚོ་ཉོ་ཆ་ཞིག་རྒྱག་ད་ཡ། ཉོ་ཆ་རྒྱག་དགའ་བོ་རེད་པ། ངས་ཁ་སང་Marks and Spencer ནང་ལ་ཅིག་ཕྱིན་པ། རྒྱུན་རིང་པོ་ཕྱིན་ནས་ནི་Marks and Spencer ནང་ག་རེ་ཉོས་ཡོད་ལབ་ཡིན་ན། དེ་ནང་ལོགས་ལ་དང་པོ་དེ་ཤ་ཝར་ཇེལ་ལབ་རེད་པ། གཟུགས་པོ་བཀྲུ་དུས་ཙམ་པའི་ཡི་ཙི། ང་ཚོ་ད་པགས་པ་འདི་ངའི་པགས་པ་འདི་སྐམ་པོ་སོང་ཙང་ཌ་རའི་སོང་ཙང་ནི་ཤ་ཝར་ཇེལ་ལས་དེ་བེད་སྤྱོད་བཏང་ན་ཡག་པོ་ཞིག་འདུག་ཉི་མ་Bath and Body Works ལས་ཞིག་འདུག་འོ་ནས་ཉོས་མ། འོ་འདི་ཡག་པོ་འདུག་ཡིན་ནའི་གོང་ཆེན་པོ་ཞིག་འདུག་ཨ། འདི་ཡིན་པ་ནི་ཆེན་པོ་ཞིག་འདུག་ཡིན་ནའི་ལས་སྒོར་མོ་399་ཤག་འདི་གཅིག་ལ་པགས་ཞིག་འདུག་ཨ། ཉི་མ་འདི་ཆུང་ཆུང་བྱས་འདི་ག་ལ་འདི་གཅིག་ལ་1500 1800་ཤག Bath and Body Works ལ་ཨ་རིའི་ཚོང་རྟགས་འདུག་འདི་ཨིང་ལན། Coconut and Almond རེད་ཤག་བེ་ཏོ་དང་ཨལ་མོན། སྒམ་རྩི་རྩི་ཡོད་རེད་པ། འོ་འདི་བཟོ་རྒྱུ་རེད་ཤག་ཨ་ནི་འདི་ཚོད་ལྟ་ཞིག་བཏང་ཡིན། ཁོང་ཚོའི་དེ་ནས་ངས་ད་ལྟ་འདི་འདྲས་ཉོས་བེད་ བེད་སྤྱོད་གཏོང་མྱོང་མེད་པ་བྱས་ཙང་གང་ཅིར་བྱུང་ན་ཚོད་ལྟ་ཞིག་ལྟ་དགོས་བསམ་སོང་། གོང་ཚད་དེ་ང་རང་ལ་ཏག་ཏག་རེད་ཤག Bath and Body Works་ལ་ཡག་པོ་འདུག་གོང་ཆེ་ཐག་ཆོད་འདུག་འདིར་གཅིག་ལ་1000་ཙམ་སྤྲད་འདི་ཡོང་ས་མ་རེད། 300་ཨོ་ཚོར་བ་འོང་དེ། དེ་ནས་ཅ་ལག་གཉིས་པ་ག་རེ་ཡིན་པ་ཡིན་ན། འདི་ཁོ་ན་ཚོ་ཅ་ལག་གཉིས་པ་དེ་ནས་ཕོར་པ་སྙིང་རྗེ་མོ་ཞིག་འདུག་བྷི་རི་ཊིཤ་དབྱིན་ཇི་མི་དེ་ཚོའི་ཕོར་པ་ཇ་འཐུང་ས་ཞིག་འདུག་ཇ་འཐུང་ཡ་དགའ་པོ་རེད་བ། གཅིག་ནས་ནི་ཇ་འཐུང་ཡ་དགའ་པོ་བྱས་ནི་ང་ཇ་འཐུང་སའི་ཕོར་པ་ཆེན་པོ་དགོས་འདུག་ཇ་མང་པོ་བླུགས་ནི་བཏུང་ན་སྐྱིད་པོ་ཞིག་འདུག་ཕོར་པ་ཆུང་ཆུང་ནང་བཏུང་ཡ་ཇ་ལམ་སང་རྫོགས་འགྲོ་འདུག་ཇ་འཐུང་ཡ་དགའ་པོ་རེད་བ། ཕོར་པ་སྙིང་རྗེ་མོ་ཞིག་ཕོར་པ་དེ་ཉོ་དུས་ཙམ་པའི་ཚོན་ཁྲ་ཟིང་སྐྱ་ཞིག་ལ་སྔོན་པོ་བཟོ་ཞིག་འདུག་ཨ་ནི་ཡིན་ནའི་ལས་ཟིང་སྐྱ་དེ་རི་མོ་དེ་ཡག་པོ་མི་འདུག་རི་མོ་ཁྱད་མཚར་ཞིག་འདུག་དེ་དེ་ཉོས་འདུག་སྙིང་རྗེ་མོ་ཞིག་དེ་ཅིང་། དེ་ཆེན་པོ་ཞིག་འདུག་དེ་ཁོ་ན་ཚོ་པག་ནང་ལོགས་ཇ་ཞེ་པོ་ཅིག་ཤོམ་ས་རེད། ཆུ་ས་རེད། ཇ་དང་ཆུ་དང་འདྲ་བཏུང་དུས་ཙམ་པ་ཡིན་མིན་ན་ནི་དེ་ལ་སྒོར་མོ་599། 600་རེད་ཤག་ཅིང་ཇ་འཐུང་ས། དབྱིན་ཇི་མི་དེ་ཚོས་བཏུང་ཡས་ཀྱི་བཟོ་ལྟ་ལྟད་མོ་ནང་མཐོང་འདུག་ཨ་ནི་ཞེས་དེ་སྙིང་རྗེ་མོ་ཞིག་བཟོས་ཤག་དེ་བཟོ་ལྟ་སྙིང་རྗེ་མོ་ཞིག་འདུག་ད་ཨ་ནི་དེ་ཉོས་ཡིན་ད། ཇ་འཐུང་སའི་ཕོར་པ། ཨ་ནི་ངས་ཉོས་རྒྱུ་གི་དུག་ལོག་དེ་རེད། དུག་ལོག་དེ་ག་རེ་ག་རེ་ཉོས་ཡིན་ལབ་ཡིན་ན་ཏིང་། དང་པོ་དེ་གོས་ཐུང་ཞིག་ཉོས་འདུག་གོས་ཐུང་དེ་ཨིན་ཇི་རེད་ཤག་ཨང་གྲངས་དྲུག་པ་རེད་ཤག་དེ་གོས་ཐུང་དེ་ལས་ཁུངས་འགྲོ་དུས་ཡིན་པ་ཡིན་ན་ང་གོས་ཐུང་དགོས་འདུག་ག་གོས་ཐུང་སྔོན་མ་ཡོད་རྒྱུ་གོས་ཐུང་ལས་ཁུངས་འགྲོ་དུས་ཨེ་མ་ཛོན་ལ་འགྲོ་དུས་ལས་ཁུངས་ཀྱི་གོས་ཐུང་རས་གོས་ཐུང་ཚང་མ་ལོ་ད་རྒྱགས་པ་ཆགས་པ་ཆུ་མི་འདུག་འོན་ཏེ་ཨ་ནི་རས་གོས་ཐུང་དེ་ཚོ་ཡིན་པ་ཡིན་ན་བཀྲུས་པ་ཚོས་རེ་ཞིག་བེད་བྱེད་འདུག་ག་བྱས་ཙང་ཨ་ནི་ལས་ཁུངས་འགྲོ་དུས་ཡིན་པ་ཡིན་ན་གོས་ཐུང་རས་གོས་ཐུང་གོན་ན་ཡག་ཤོས་ཤིག་མ་བསྡད་བསྡད་འོར་བ་ཡང་ཉི་མ་གང་ཚ། བྱས་ཙང་ཉིན་གང་ཚ་བསྡད་བསྡད་དུས་ཡིན་པ་ཡིན་ན་རས་གོས་ཐུང་ཇིན་གོས་ཐུང་གོན་པ་ཕུ་སུ་ཞེ་པོ་ཅིག་ཐུག་འདུག་ཨ་ནི་རས་གོས་ཐུང་། རས་གོས་ཐུང་བདེ་བདེ་པོ་ཞེ་པོ་ཅིག་འདུག་འོན་ཏེ་ཨ་ནི་ངས་མང་ཆེ་རས་གོས་ཐུང་ཉོ་ཡོད་པ། ཨ་ནི་Marks and Spencer་ནས་རས་གོས་ཐུང་དེ་འདྲས་ཡག་པོ་ཞིག་འདུག་རྒྱུ་ཆ་ཡག་པོ་འདུག་ལ་ནི་བཟོ་ལྟ་དེ་ཚོ་སྙིང་རྗེ་མོ་ཞིག་འདུག་འོན་ཏེ་ཤ་དེ་རས་གོས་ཐུང་ཞིག་ཉོས་འདུག་རས་གོས་ཐུང་སྒང་ལ་ལིང་ཙེ་ཉོ་རྒྱུ་ལིང་ཙེ་ཀོ་ལར་ཡོད་རྒྱུ་ཉོ་འདུག་ཁོ་ན་ཚོ་ལས་ཁུངས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་དེ་ཞིག་ཕོར་མལ་ལབ་རེད་པ། དེ་ཞིག་འདྲ་ཞིག་གོན་འདུག་འོན་ཏེ་ནི་དེ་འདྲའི་དཀར་པོ་ཞིག་ཉོས་འདུག་གོས་ཐུང་འདི་གང་ཏིང་སྙིང་རྗེ་མོ་ཞིག་འདུག་དེ། དེ་ཚོ་གོང་བཅག་བཞག་གོང་ག་ཚོད་རེད། བརྒྱ་ཆ་ག་ཚོད་ཅིག་བཅག་བཞག་འོང་དེ་ནི། དེ་རིང་ཁ་སང་ནང་བསྡད་དུས་གོན། ཉལ་དུས་གོན་ནའི་ཊི་ལབ་པ། སྔོན་མ་ངས་ཅིག་ཉོས་ཡིན་པ་ཝེ་སའིཌ་ལ། འདི་ཡག་པོ་ཅིག་མི་འདུག་རྒྱུ་ཆ་ཁྱེད་རང་ཚོ་ཟེར་མི་འདུག་དེ་ངས་ཁྱེད་ལ། འདི་ཞིག་ཉོས་ཡིན་པ། དེ་གཅིག་ནས་ཊེན་སི་པེ་རེན་ཊི་ལབ་པ་མཐོང་གི་འདུག་ནང་ལོགས་ཚང་མ་ལོ། གཉིས་ནས་ཡིན་པས་ན་དེ་ཐབས་ཅི་དེ་ཡག་པོ་མི་འདུག་དེ་རྒྱ་གར་གྱི་ཚོང་རྟགས་རེད་པ། ཨ་ནི་རྒྱུ་ཆ་དེ་ཀོ་ཊོན་ལབ་པ་རེད་རེད་རྐྱང་རེད་ཤག་ཡིན་ནའི་ལས་དེ་ཐབས་ཇུས་དེ་ཡག་པོ་ཅིག་བཟོས་མི་འདུག་ཁོང་ཚོས་ཨ་ནི་ཐབས་ཇུས་ཁ་ཕྱེ་འགྲོ་གི་འདུག་མདུན་ཐབས་ཇུས་རྒྱབ་ར་ཁ་ཕྱེ་འགྲོ་གི་འདུག་ཨ་ནི་ད་དེ་ཁོང་ཚོའི་རྩ་ནས་ཉོ་ཡ་མེད། དེ་ངས་སྔོན་མ་དེ་ནས་ཉོས་ཡིན་པ། ཝེ་སའིཌ་ལབ་ཞུ་བ་ཕ་གི་ཕོ་རམ་བ་དེ་ཚོང་ཁང་ཞུ་བ་རྒྱ་གར་ཚོང་ཁང་འོ་ནས་ཉོས་ཡིན་པ། དེ་ཡག་པོ་མི་འདུག་རྒྱུ་ཆ། ཨ་ནི་རྗེས་མ་ནས་ཉོ་ཡ་མི་འདུག་ད་ལྟ་ངས་དེ་ཉོས་ཡིན་པ། Marks and Spencer་ནས་ཉོས་ཡིན་པ། Marks and Spencer་ཅ་ལག་ཚང་དཔེ་ཡག་པོ་འདུག་རྒྱུ་ཆ་ཡག་པོ་བྱས་ནི་ཚོན་སྙིང་རྗེ་མོ་ཞིག་འདུག་ཨ། ཟིང་རྒྱར་བ་ཚོན་ཁྲ་ཁོ་ར་བལྟས་བྱས་ཉོས་བཞག་ཡིན་པ་དེ། ཨ་ནི་དེ་ཡག་པོ་ཞིག་འདུག་དེ་སྒོར་མོ་1230་ཤག་གོང་བཅག་ནས་ད། ཨ་ནི་དེ་སྙིང་རྗེ་མོ་ཞིག་འདུག་སྙིང་རྗེ་མོ་ཞིག་འདུག་རི་མོ་དང་ཚང་མ་ལོ་ཀོ་ཊོན་རེད་ཤག་བདེ་པོ་བྱས་ནི་ཐབས་ཇུས་དེ་ཚོ་རྦད་དེ་ལོགས་ཀ་རེད་ཤག་ཚེམ་བུ་དང་ཚང་མ་ལོ་དེ་སྙིང་རྗེ་མོ་ཞིག་འདུག་དཔེ་ཡག་པོ། ནང་ལོགས་གོན་ཡ་འདི་ཉོས་ཡིན་པ། ང་ཚོ་བུ་མོ་ཚོ་དགོས་འདུག་ཨ། ཨ་ནི་དེ་བྱས་ཨ་ནི་དེ་ནས་ནང་ལོགས་གོན་ཡ་ཅིག་ཨ་ནི་སུ་ཝེ་ཊར་སྙིང་རྗེ་མོ་ཞིག་ཉོས་ཡིན་པ་ནས། པ་ནས་ཟིང་རྒྱ་ཞིག་དེ། པ་ནས་ཟིང་རྒྱ་ཞིག་ཉོས་འདུག་དེ་ལས་ཁུངས་འགྲོ་དུས་ཙམ་པས་ཁོང་ཚོས་ཨེ་སི་ཤུགས་ཆེན་པོ་ཞིག་བཏང་བཞག་འདུག་བ། བྱས་ཙང་ནི་འཁྱག་གི་ལས་ཀ་འགྲོ་དུས་ཙམ་པས་གོན་དེ་གང་འོག་འཇུག་གང་གོན། ཟིང་རྒྱ་རེད་པ། ཡང་ཟིང་རྒྱ་དགའ་པོ་བྱས་ནི་ཟིང་རྒྱ་ཞིག་ཉོས་འདུག་པིང་ཀ་ལར་ཅིག་སྙིང་རྗེ་མོ་ཞིག་འདུག་དེ་ནས་སྟོད་དེ། སྟོད་དེ་ངས་ག་རེ་ཉོས་ལབ་ཡིན་ན་དེ་ཡང་དེ་འཇིག་དེ་དཀར་པོ་དང་འདྲ་པོ་འདྲ་པོ་རེད་ཤག་དེ་གོང་བཅག་ཤག་དེ་དཀར་པོ་དེ་དང་འདྲ་པོ་བཟོ་ལྟ་གཅིག་པ་རེད་ཤག་དཀར་པོ་དེ་དེ་འཇིག་འགྱུར་འདུག་ཁོ་ན་ཚོ། འདི་ཚོན་ཁྲ་དེ་ཁམ་བུའི་ཚོན་ཁྲ། ཟིང་རྒྱ་ཟིང་ནག་བཟོ་ཞིག་འདུག་འདི། འདི་སྙིང་རྗེ་མོ་ཞིག་འདུག་ཡང་ལས་ཁུངས་འགྲོ་དུས་གོན་དགོས་བསམ་སོང་། འདི་ཉོས་ཡིན་ད་ཟེར་ཏིང་། ནི་ཕོར་མལ་ཡིན་པའི་བཟོ་ཅིག་སྙིང་རྗེ་མོ་ཞིག་འདུག་ཨ། འདི་ཡག་པོ་ཞིག་འདུག་རྒྱུ་ཆ་དང་ཚང་མ་དཔེ་ཡག་པོ་འདུག་ནི་འོང་རྒྱ་ཤ་ཏིས་མ་འདྲ་ཞིག་ཁོ་གཉིས་ཏིས་ཅིག་ Marks and Spencer ནས་ཉོ་ཆ་རྒྱབ་རྒྱུ་འོ་འདྲ་རེད། ནི་ཡང་དམིགས་བསལ་གྱི་ད་ལྟ་བུ་མོའི་ནང་ལོགས་གོན་ཡ་དེ་ཚོ་རྒྱུ་ཆ་དཔེ་ཡག་པོ་འདུག་ག་བདེ་པོ་ཞེ་དྲག་འདུག་ཨ་ནི་ཁྱེད་རང་ཚོ་བོད་པ་དེ་དང་གོང་བཅད་དུས་མཚམས་མཚམས་70%འདྲ་བཅད་འདུག་ག་ད་ལྟ་end of season ལབ་པ་ད་གོང་བཅག་པའི་དུས་ཚོད་དེ་ནི་50%། 25%། 70%འདྲ་བཅད་འདུག་ག་དེ་དུས་ཡིན་པའི་ནང་ནི་ཅ་ལག་ཡག་པོ་བྱས་ནི་གོང་ཆུང་ཆུང་བྱས་ཡག་པོ་ཞེ་དྲག་འདུག་ཡང་འོ་འདྲ་ཤག་ཨ་ནི་དེ་རིང་ངས་ཁྲོམ་ལ་ཉོ་ཆ་ག་རེ་བརྒྱབ་ཡོད་མེད་དེ་མཉམ་སྤྱོད་ཞུ་ཡི་ལེ་ཚན་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་ཞུ་དེ་ཅང་གོ།